ནི་འབྱུང་འགྱུར་ང་རང་ཚོ་བོད་ཀྱི་དཀའ་ངལ་འདི་སེལ་ཡག་གི་ཐབས་ལམ། སྤྱི་ལོ་1974་ནས་ད་རང་རྒྱལ་གཞན་ཕམ་ཟེར་ཡག་གི་མེད་པ་བྱས་བྱས། རྒྱ་ནག་གཞུང་ལ་ཡིན་ནའི་ལྟ་རྒྱུ་ཡོད་བསྡད་པ། ང་ཚོ་བོད་པ་ལ་ཡིན་ནའི་ལྟ་རྒྱུ་ཡོད་བསྡད་པ་ཅིག་གི་དེ་འདྲའི་ཅིག་གི་ད་གཉིས་ཕན་དབུ་མའི་ལམ་ཟེར་ཡག་དེ་འདྲའི་ཅིག་གི་ད་ང་ཚོ་སྤྱི་ལོ་1974་ལོ་ལ་ང་ཚོ་དེ་གཏན་འཁེལ་བ་རེད། བྱས་ནས་ད་སྤྱི་ལོ་1978་ཀྱི་ལོ་མཇུག་79འི་ལོ་ལ་ཨ་ནི་ཏེང་ཞའོ་ཕིང་ལ་ཐད་ཀར་འབྲེལ་བ་བྱེད་ཡག་ཅིག་བྱུང་བ་རེད། ཏེང་ཞའོ་ཕིང་གིས་ད་དབུ་ཁྲིད་ཀྱིས་གང་ལྟར་རྒྱ་ནག་གཞུང་ལ་ཐད་ཀར་འབྲེལ་བ་བྱེད་ཡག་ཅིག་བྱུང་བ་རེད། འདི་བྱེད་དུས་ཙ་ནས་ང་ཚོའི་ངོས་ནས་གཉིས་ཕན་ཟེར་ཡག་གི་ལམ་ཁ་ཅིག་ལོ་ཁ་ཤས་གོང་ནས་གཏན་གཙང་མ་འཁེལ་བཞིན་ཡོད་པ་ཡིན་དུས་ཙ་ནས་རྒྱ་ནག་གཞུང་ལ་འབྲེལ་བ་བྱས་ཏེ་ཞེ་དྲག་འབྲེལ་བ་བྱེད་བདེ་པོ་རེད། ད་ཨ་ད་བར་དུ་ཅིག་རྒྱ་ནག་སྤྱི་ཡོངས་ཀྱི་སྲིད་བྱུས་ཁོ་ར་ཨ་ནི་སྤྱི་ལོ་1980་གྱ་གྲངས་ནང་ནས་ཨ་ནི་དམངས་གཙོའི་ལས་འགུལ་རྒྱ་ནག་ནང་ལ་ཡར་སླེབས་ཡོང་དུས་ཙ་ནས། ཨ་ནི་རྒྱ་ནག་གཞུང་གིས་མཁྲེགས་རུ་བཏང་བྱས་སྲིད་ཇུས་མཁྲེགས་པོ་ཞེ་པོ་ཅིག་བཟུང་པ་ཡིན་དུས། དེ་སྤྱི་ཡོངས་ཀྱི་སྲིད་ཇུས་མཁྲེགས་པོ་དེའི་འོག་ནས་བོད་པའི་ཐོག་ལ་ཡིན་ནའི་ད་མཁྲེགས་པོ་བྱེད་ཡག་ཅིག་ཆགས་པ་རེད་པ། གཞན་ཧུ་ཡང་ཕང་ཡོད་པའི་ཁ་ཐུག་ལ་ཡིན་ན་དངོས་གནས་དྲང་གནས་ཀྱི་རེ་བ་ཆེན་པོ་ཞེ་དྲག་ཡོད་རེད་དེ་དུས། ཨ་ནི་ཧུ་ཡང་ཕང་བོད་ཀྱི་ག་ཟེར་རེད། ལས་མེད་སྒང་ལ་ཕར་བཞག་ད་འདུག་བྱས། ཨེ་གཞུག་གུ་གྲབས་ས་ཡང་མ་བྱུང་བ་རེད། ད་དེ་འདྲའི་ཅིག་ཐོག་ནས་གང་ལྟར་ང་ཚོ་ལམ་འགྲོ་མེད་པའི་བཟོ་འདྲ་ཅིག་གིས་ད་གང་ལྟར་རྒྱ་ནག་གཞུང་དང་ཐད་ཀར་འབྲེལ་བ་བྱས་ནས་གྲུབ་འབྲས་གཞུང་གི་དང་འབྲེལ་བ་བྱས་ནས་གྲུབ་འབྲས་གང་ཡང་བྱུང་ཡོད་མ་རེད། དེ་དང་ཆབས་ཅིག་བོད་ནང་ལོགས་ལ་ཡ་ད་སྔ་ཕྱི་ཕ་གིར་ཅིག་ད་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ཅིག་གྱེན་ལངས་ཀྱི་གནས་ཚུལ་རུ་ངོ་རྒོལ་གྱི་རྣམ་པ་རུ་ཤུགས་ཆེན་པོ་ཆགས་ཡོང་དུས་ཙང་ནས་ཨ་ནི་དྲག་གནོན་བྱས་བྱས་དེ་འདྲའི་ཅིག་ད་གནས་ཚུལ་ཆགས་བྱས་ད་གནས་ཚུལ་སྐྱོ་བོ་རུ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི། འདས་པའི་ལོ་ད་མང་པོ་ཅིག་ཕྱིན་པ་རེད། ད་ཧ་ལམ་ལོ་20་30་ཕྱིན་ཡོད་རེད། ད་ལྷག་པར་དུ་ཡ་2008་ཀྱི་གནས་ཚུལ་བྱུང་པའི་རྗེས་ནས་རྒྱ་མི་མང་པོ་ཞེ་པོ་ཅིག་ངས་ཐུག་ཡོད་རེད། རྒྱ་མི་ཤེས་ཡོན་ཅན་སློབ་ཕྲུག་ཧ་ལམ་སློབ་ཕྲུག་ད་སྟོང་ཕྲག་ཁ་ཤས་ངས་ཐུག་ཡོད་རེད། ཨ་མི་རི་ཀ་དང་ཅིག་དེ་འདྲ་ཡུ་རོབ་དང་དེ་འདྲ་འདྲ་མི་འདྲ་ལ་ཡ་སློབ་སྦྱོང་བྱེད་མཁན་རྒྱ་མི་མང་པོ་ཞིག་སློབ་ཕྲུག་མང་པོ་ཞེ་པོ་ཞིག་ཐུག་ཡོད། ཨ་ནི་རྒྱ་མི་ཤེས་ཡོན་ཅན་ད་དངོས་གནས་རང་སྐད་གྲགས་ཡོད་བསྡད་པའི་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་ང་ཐུག་ག་ཚུར་ཡོང་གི་ཡོད་རེད། དུས་དུས་ལ་ང་ཚོ་ཆེད་མངགས་ཚོགས་འདུ་འདྲ་ཚོགས་བྱས་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ཀ་རྒྱ་མི་ཤེས་ཡོན་ཅན་ཨ་ནི་སློབ་ཕྲུག་དེ་ཚོའི་ནང་ལ་ང་ཚོས་དབུ་མའི་ལམ་ཟེར་ཡག་གི་གནས་ཚུལ་དེ་རིགས་ཁ་ཤས་འགྲེལ་བཤད་རྒྱག་དུས་ཙང་ནས་ཨ་ནི་གཞི་ནས་གནས་ཚུལ་དེ་ཤེས་བྱས་དགའ་པོ་ཞེ་པོ་ཅིག་གི་མདོ་དོན་སྙིང་པོ་ང་ཚོ་དབུ་མའི་ལམ་ཟེར་ཡག་དེ་ད་རྒྱ་རིགས་རྒྱབ་སྐྱོར་བྱེད་མཁན་དེ་ཞེ་པོ་ཤུགས་ཆེན་པོ་རེད། ཕལ་ཆེར་ཟླ་ཉིན་ཡིན་པ་ཡོད། ང་ཡི་གེ་ཅིག་རྒྱ་ཡིག་ལ་ཡ་རྒྱ་མི་གཅིག་གིས་པེ་ཅིང་ནས་ཡི་གེ་བྲིས་བཞག་ལག་བྲིས་ཡི་གེ་བྲིས་བཞག་ཅིག་ང་གཅིག་འབྱོར་སོང་། དེ་ནང་ལ་འདི་བཤད་ཤག་ཁོ་ཤེས་ཡོན་ཅན་ཅིག་རེད་ཤག་ཤེས་ཡོན་ཅན་བྱས་ནི་དེའི་ནང་ལ་དེ་སྔ་ཨེ་ནི་ཏཱ་ལའི་བླ་མ་ཟེར་དུས་ཙང་ནས་ཆོས་ཀྱི་དབུ་ཁྲིད་ཅིག་རེད་དེ་ཆབ་སྲིད་ཀྱི་ཐོག་ནས་ཁ་བྲལ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་རི་བོ་རྩེ་ལྔ་ལ་ཁོ་གནས་སྐོར་ཕྱིན་པ་ཡིན་དུས་རྒྱ་གར་ནས་དགེ་འདུན་པ་ཅིག་ཨེ་ནི་གནས་སྐོར་ལ་སླེབས་བསྡད་པ་ཅིག་འདི་རྒྱ་སྐད་ཡག་པོ་ཤེས་ཀྱི་འདུག་དེ་འདྲ་ཞིག་ཐུག་སོང་། དེ་ཐུག་ནས་ཏཱ་ལའི་བླ་མས་ཨེ་ནི་རྒྱ་བོད་ཀྱི་དཀའ་ངལ་སེལ་ཡག་གི་ཐབས་ལམ་དབུ་མའི་ལམ་ཟེར་ཡག་འདི་འགྲེལ་བཤད་རྒྱབ་དུས་ཙང་ནས་ད་ཏཱ་ལའི་བླ་མས་རྒྱ་བོད་གཉིས་ཀྱི་དཀའ་ངལ་སེལ་ཐབས་གཉིས་ཕན་གཅིག་གི་ཐབས་ལམ་སྟོན་བཞག་པ་འདི་རྒྱ་ནག་མི་མང་100%ཐམ་པས་རྒྱབ་སྐྱོར་བྱེད་ཀྱི་རེད། ཡི་གེ་འདི་བྲིས་ཤག་ད་འདི་དངོས་ཡོད་གནས་ཚུལ་ཅིག་རེད། ད་དེའི་ཤུགས་ག་ད་ཡས་མས་ལ་རྒྱ་མི་མང་པོ་ཞེ་པོ་ཅིག་ངས་ཐུག་བསྡད་ཀྱི་ཡོད། ད་ཚང་མ་ལོག་གི་དབུ་མའི་ལམ་ཟེར་ཡ་དེ་ལ་ཞེ་པོ་ཅིག་གི་ད་མོས་པ་བྱས་བྱས་དེ་རྒྱ་ནག་རང་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཞིག་རེད་ཤག་ཟེར་ནས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་བྱས་ཙང་ང་ཚོ་གཞུང་གི་རིམ་པའི་ཆ་ནས་རྒྱ་ནག་གཞུང་གིས་ཨ་ད་གུ་ཀྱོག་རུ་གས་རྒྱབ་ཡོད་མ་རེད། ཡོད་མ་རེད་དེ། ག་རེ་མི་མང་གལ་ཆེ་གི་རེད་གཞུང་གལ་ཆེ་གི་རེད་ཟེར་ལབ་ན་མི་མང་གལ་ཆེ་གི་རེད་པ། དམངས་གཙོ་གཅིག་སྡུད་ཀྱི་ནང་ལ་ཡ་གཞུང་འདི་ཁ་ཚ་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ཕུགས་རྒྱང་རིང་པོའི་ཆ་ལ་མི་མང་གལ་ཆེ་གི་རེད་པ། ཙང་འདི་འདྲ་ཡིན་དུས་ང་ཚོས་ཨ་ད་ གཉིས་ཕན་དབུ་མའི་ལམ་ཟེར་ནས་ལབ་བསྡད་ཡ་དེ་གིས་རྒྱ་ནག་མི་མང་ནང་ནས་ད་ཅིག་ག་སོག་རེད། བོད་ཀྱི་ཤེས་ཡོན་ཅན་ད་མང་པོ་ཞེ་པོ་ཅིག་གིས་རྒྱབ་སྐྱོར་བྱས་ཡོང་གི་ཡོད་རེད། དཔེར་ན་ལིའུ་ཞའོ་པོ་སོགས་ཅིག་གིས་རྒྱབ་སྐྱོར་བྱས་བསྡད་ཀྱི་ཡོད་རེད། ད་ཨ་འདི་ཨ་མི་རི་ཀ་སླེབས་བསྡད་པའི་དེ་དམངས་གཙོ་དོན་གཉེར་བ་དེ་འདྲ་ངས་མང་པོ་ཐུག་གི་ཡོད་རེད། ད་ཚང་མ་ལོག་ཞེ་པོ་ཅིག་གིས་ད་དགའ་མོས་དང་རྒྱབ་སྐྱོར་བྱས་བསྡད་ཀྱི་འདུག་ག། ཨེ་ནི་གལ་ཆེ་ཤོས་ཅིག་བོད་ནང་གི་བོད་རིགས་སྤུན་ཟླ་ཤེས་ཡོན་ཅན་ཅིག་རྩོམ་སྒྲིག་པ་དང་ཅིག་ད་ག་ནང་བཞིན་གྱི་སྒྱུ་རྩལ་མཁན་ཅིག་སློབ་དགེ་དེ་འདྲས་མང་པོ་ཞིག་ངས་ཐུག་ཡོད་རེད། བརྒྱ་ཕྲག་ཁ་ཤས་ཐུག་ཡོད་རེད། ཚང་མ་ལོག་ད་སེམས་ཀྱི་ནང་ལ་ཅིག་རང་བཙན་ཟེར་ནས་ང་ཚོའི་བློ་ལ་ཡ་བོད་པ་ཚང་མ་ལོག་བློ་ལ་ཡོད་རེད་དེ། ད་ང་ཚོ་འགྲུབ་པ་ཅིག་བསམ་བློ་བཏང་དགོས་ཡོད་རེད། ད་དཀའ་ངལ་དེ་སེལ་ཐུབ་པ་ཅིག་བསམ་བློ་བཏང་དགོས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཉིས་ཕན་དབུ་མའི་ལམ་ཟེར་བསྡད་ཡ་དེ་ད་རྒྱུ་མཚན་ལྡན་པ། དེ་རྒྱ་མི་ལ་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ང་ཚོ་སྐད་ཆ་བཤད་ཡ་ཡོད་བསྡད་པ་ཅིག་གིས་ཞེ་པོ་ཅིག་ཡག་པོ་འདུག། ཚང་མ་ལོག་རྒྱབ་སྐྱོར་བྱེད་ཀྱི། བོད་ནང་ནས་ཡོང་མཁན་ད་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་ཐུག་ཡོད་རེད། སུ་གཅིག་གིས་ད་རང་བཙན་སྒང་ལ་འགྲོ་བར་ཟེར་མཁན་སུ་གཅིག་མི་འདུག། ཐོབ་ཐང་ང་ཚོ་ཡོད་རེད། དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ནས་བྱས་ནས་ལོ་གསལ་པོ་ཞེ་དྲག་རེད། ང་རང་ཚོ་ཆོས་རྒྱལ་ཚོའི་སྐབས་ནས་རྒྱ་རྒྱ་ཡུལ་ན་སྐྱིད། བོད་བོད་ཡུལ་ན་སྐྱིད་ཟེར་གསུངས་བསྡད་ཀྱི་ཡོད་རེད། ང་ཚོ་སྐད་དང་ཡི་གེ་ཤན་ཕྱེ་བ་གཅིག་གིས་ཁོ་རང་གོམས་གཤིས་མི་འདྲ་རེད། མི་རིགས་ཁོ་རང་རིགས་རུས་ཁོ་རང་མི་འདྲ་ཆགས་བསྡད་ཀྱི་ཡོད་རེད་བ། རེད་དེ་ཡིན་ནའི་འཛམ་བུ་གླིང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཨེ་ནི་ད་རེས་ཁ་སང་རྒྱ་ནག་ཆ་བཞག་ན། སྐུ་མདུན་སྐུ་གོང་མས་ཅིག་བོད་ལ་བཙན་བྱོལ་ནང་ནས་ཨེ་ནི་བོད་ལ་ཡ་ཆིབས་ཕེབས་གནང་བའི་ཁ་ཐུག་གི་དུས་ཚོད་དེ་རྒྱ་ནག་གོང་མ་མེད་པ་ཆགས། ཨེ་ནི་རྒྱ་ནག་གི་གསར་བརྗེའི་འགོ་རུ་གཞི་ནས་ཚུགས་པའི་ཁ་ཐུག་བྱས་བྱས་སྐུ་མདུན་སྐུ་གོང་མ་རང་གི་ཞལ་གདམས་ནང་ལ་བཀའ་སློབ་ནང་ལ་གསུངས་ཡོད་རེད། ལྟག་ཆུ་ཆད་པའི་རྫིང་བུ་ནང་བཞིན་ཆགས་པ་རེད་ཟེར་ནས་གསུངས་འདུག་བ། ད་དེ་རེད་བ། ད་ལྟག་ཆུ་ཆད་པའི་རྫིང་བུ་རེད་མི་འདུག་ག། བྱས་ཙང་ཡང་ང་རང་ཚོ་དེ་རིང་ཁ་སང་རིགས་ཁ་ཤས་ཀྱིས་སྐུ་མདུན་སྐུ་གོང་མས་དེ་འདྲ་གནང་བ་རེད། ད་སྐུ་ཕྲེང་14་པས་ད་ཅིག་ཏོག་ཙམ་ཅིག་འཇོན་གྱི་མི་འདུག་མདོག་མདོག་འདྲ་བཤད་ཀྱི་འདུག་བ། ད་དེ་བསམ་བློ་ཏན་ཏན་བཏང་དགོས་རེད་ད། རེད་བ། ཨོ། ས་དེ་འདྲ་ཡིན་དུས་ང་ཚོ་རང་བཙན་ང་ཚོ་ཐོབ་ཐང་ཡོད་རེད། ཡོད་རེད་ད། ད་ང་ཚོ་བོད་ནང་ལ་ཛ་དྲག་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ཁོ་སྐད་ཡིག་མི་འདྲ་ཡོད་རེད། རིག་གཞུང་མི་འདྲ་ཡོད་རེད། ཁོ་གོམས་གཤིས་མི་འདྲ་རེད། དེ་གྱིས་དེ་རིམ་པས་རིམ་པས་ཀྱིས་ང་ཚོ་གཉིས་ཕན་གྱི་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། དཔེར་ན་རྒྱ་གར་ལ་ངས་ནམ་རྒྱུན་རྟག་པར་རྒྱ་མི་ཚོར་ལབ་བསྡད་ཀྱི་ཡོད། རྒྱ་གར་ལ་དཔེ་ལྟོས་དང་། རྒྱ་གར་ཤར། རྒྱ་གར་ལྷོ། རྒྱ་གར་ནུབ། རྒྱ་གར་བྱང་། སྐད་ཡིག་མི་འདྲ། སྐད་མི་འདྲ་རེད། ཡི་གེ་མི་འདྲ་རེད། ཁ་བྲལ་འགྲོ་ཡག་གི་ཉེན་ཁ་ཡོད་མ་རེད། ཅིག་ཚང་མ་ལོག་ལ་ཐོབ་ཐང་འདྲ་མཉམ་དང་། ཨེ་ནི་ཁྲིམས་ཀྱི་དབང་སྒྱུར། དམངས་གཙོ་རང་དབང་ཅིག་ཡོད་པ་ཡིན་དུས། ཁ་བྲལ་འགྲོ་ཡག་གི་ཉེན་ཁ་ག་གེ་མི་འདུག་ག། རྒྱ་གར་ཆ་བཞག་ན། བྱས་ཙང་ཀ་བོད་ཀྱི་སྐད་མི་འདྲ་རེད། ཡི་གེ་མི་འདྲ་རེད། ཡིན་ནའི་ཁྱེད་རང་ཚོས་བོད་པ་ལ་ཡ་དངོས་གནས་རང་སྤུན་ཟླ་མི་རིགས་ལབ་པ་ནང་བཞིན་གྱི་བརྩི་བཀུར་བྱས། བརྩེ་བ་བྱས། ཐོབ་ཐང་འདྲ་མཉམ་སྤྲད་པ་ཡིན་ན་ང་ཚོ་བོད་པ་ཡིས་བསམ་བློ་བཏང་གི་རེད། ང་ཚོ་རྒྱ་ཆེ་ས་ནས་ང་ཚོའི་ཁེ་ཕན་ལ་བསམ་བློ་བཏང་དགོས་རེད་པ། བྱས་ཙང་ངས་འཛོམས་འཛོམས་ལ་ཡ་ངས་དེ་གསལ་པོ་ཞིག་བཤད་བསྡད་ཀྱི་ཡོད། ད་དེ་རིང་ཁྱེད་རང་ཚོ་ངས་དེ་ལབ་སྙིང་འདོད་བྱུང་། ང་ཚོ་བཙན་བྱོལ་བའི་ནང་དུ་བོད་ནས་ཡོང་མཁན་དེ་འདྲའི་རྒྱ་གར་སླེབས་ནས་ཟླ་བ་ཁ་ཤས་ཤིག་བསྡད། ཨེ་ནི་ཨ་མི་རི་ཀ་མཆོངས་འགྲོ་གི་འདུག་ག། ཨེ་ནི་ཡུ་རོབ་ལ་མཆོངས་འགྲོ་གི་འདུག་ག། ཨོ་དེ་ཚོའི་གྲས་དེ་ཆོས་དོན་གཉེར་བྱས་ནས་ཨ་མི་རི་ཀ་འགྲོ་གི་ཡོད་མ་རེད། ཡུ་རོབ་ལ་འགྲོ་གི་ཡོད་མ་རེད། ཌོ་ལར་དོན་གཉེར་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་ང་ཚོ་བོད་པ་ཚོ་ཌོ་ལར་དགོས་ཀྱི་འདུག་ག། དངུལ་དགོས་ཀྱི་འདུག་ག། དཔལ་འབྱོར་དགོས་ཀྱི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་རང་བཙན་བྱས་ནས་རང་བཙན་རག་གི་མ་རེད་ལ་རང་བཙན་ཡིན་ཟེར་ལབ་ནས་སྐྱོ་པོ་བྱས་བསྡད་པ་ལས། རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་དེ་བསྡད་ནས་དཔལ་འབྱོར་ཡར་རྒྱས་ཡག་པོ་ཞིག་ཡོད་པ་བྱུང་ན། ཨེ་ནི་ཚུར་ཚེ་ང་རང་ཚོའི་སྐད་ཡིག་ཆོས་དང་རིག་གཞུང་འདི་གྱད་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཞིག་བྱེད་ཐུབ་པ་དང་། ལྷག་པར་དུ་ཡང་རྒྱ་ནག་ནང་ལ་ད་རེས་ཁ་སང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དད་པ་བྱེད་མཁན་མི་ས་ཡ་400་ནས་500་བར་བཤད་ཀྱི་འདུག་ག། ང་རས་ད་རེས་ཁ་སང་རྡ་རམ་ས་ལ་ཧ་ལམ་ཅིག་བདུན་ཕྲག་རེ་རེ་ནང་ལ་རྒྱ་ནག་སྐམ་ས་ཆེན་པོ་ནས་ནང་པ་ཡོང་བསྡད་མཁན་ཅིག་10་20་འདྲ་ཧ་ལམ་བདུན་ཕྲག་རེ་ནང་ལ་ཡོང་བསྡད་ཀྱི། དེ་ཡིན་དེ་མང་ཆེ་ང་ཚོ་ཐུག་པའི་ཁ་ཐུག་ལ་ངུས་བྱས། ད་རྒྱ་ནག་གི་ནང་པ་ཚོ་མ་བརྗེད་རོགས་གྱིས་ཟེར་དེ་འདྲ་བཤད་བསྡད་ཀྱི་འདུག། དེ་བ་བཀའ་ཆོས་གལ་ཆེ་འདྲ་རྒྱ་མིའི་སྐད་སྒྱུར་བྱས་པའི་ཁ་ཐུག་ལ་རྒྱ་ནག་ནས་དཀའ་ངལ་ཡོད་རེད་དེ། རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་མི་དཔེར་ན་ཟླ་ཉིན་ང་ཚོ་དུས་འཁོར་དབང་ཆེན་བྱས་པའི་ཁ་ཐུག་རྡོ་རྗེ་གདན་ལ་ཡ་ཁྱེད་རང་ཚོ་ཕལ་ཆེར་མཐོང་ཡོད་རེད། རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་མི་སྟོང་ཕྲག་ལྷག་ཡག་ཅིག་སླེབས་སོང་བ། ཙང་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ དངོས་གནས་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་སྔ་མོ་ཡིན་ནའི་རྒྱ་ནག་ལ་རྒྱ་ནག་གོང་མ་ཡང་མང་པོ་ཅིག་ལ་བོད་ཀྱི་ཆོས་དང་རིག་གཞུང་གི་ལ་ཡིད་འཕྲོག་ནས་ནང་པ་བྱེད་མཁན་བྱུང་ཡོད་རེད། བོད་ཀྱི་ཆོས་བྱེད་མཁན་བྱུང་ཡོད་རེད། ཁོ་མ་འོངས་པ་ལ་ཡིན་ནའི་རྒྱ་ནག་རྒྱ་མི་མང་པོ་ཅིག་ནང་པའི་ཆོས་ལ་དོ་སྣང་ཡོད་པ་དང་དེའི་ནང་ཚན་ནས་བོད་ཀྱི་ནང་ཆོས་ལ་དོ་སྣང་དེ་རིང་ཁ་སང་ཡིན་ནའི་བོད་ཀྱི་ནང་ཆོས་ལ་དགའ་པོ་བྱེད་མཁན་མང་པོ་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་བསམ་བློ་རྒྱ་ཆེ་ས་ནས་བཏང་། དཔལ་འབྱོར་དེ་དེ་རྒྱ་ནག་སྟོབས་ཆེན་རྒྱལ་ཁབ་རེད། དེ་ནས་ང་ཚོ་ཁེ་ཕན་ཡོང་ཐུབ་ཡག་ཅིག་ཆོས་དང་རིག་གཞུང་གི་ཐོག་ནས་བོད་པ་རང་ཉིད་ཆོས་དང་རིག་གཞུང་དེ་ཡི་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་པ་ཙམ་དུ་མ་ཟད་པའི་རྒྱ་ནག་ནང་གི་རྒྱ་མི་ནང་པ་བྱེད་མཁན་ས་ཡ་བརྒྱ་ཕྲག་ཡོད་བསྡད་པ་དེ་ཚོའི་གྲས་ལ་ཕར་ཅིག་ཕན་ཐོགས་བྱེད་ཐུབ་པ་བྱུང་བ་ཡིན་ན་བསྟན་པ་ལ་ཕན་པ་རེད་པ། མི་སྒེར་གྱི་སོ་སོ་ལ་ཕན་གྱི་ཡོད་རེད་པ། དེ་རེད་པ། གཉིས་ཕན་རེད་པ། ས་དེ་འདྲ་ཡིན་དུས་ད་ང་ཚོ་དབུ་མའི་ལམ་ཟེར་བསྡད་ཡ་དེ་གྲུབ་འབྲས་རྨང་གཞིའི་ཐོག་ནས་གྲུབ་འབྲས་དངོས་གནས་དྲང་གནས་ཐོན་བསྡད་ཡོད་རེད། ད་འདི་ཁྱེད་རང་ཚོ་ཤེས་དགོས་ཅིག་ཤེས་དགོས་རེད། ཤེས་སོང་ཨ། ད་རྒྱ་ནག་གཞུང་ལ་འབྲེལ་བ་བྱས་ནས་གྲུབ་འབྲས་ཐོན་མ་སོང་བ་ཟེར་སྐད་ཆ་འདི་དཔེ་མཚོན་གཅིག་རེད་མ་གཏོགས་ཡོངས་ཀྱི་གནས་ཚུལ་དེ་བཤད་ཀྱི་ཡོད་མ་རེད། ད་ཡོངས་ཀྱི་གནས་ཚུལ་དེ་མཚོན་ཐུབ་ཀྱི་ཡོད་མ་རེད། སྤྱི་ཡོངས་ཀྱི་མི་མང་གི་རིམ་པའི་སྒང་ནས་ང་ཚོས་གྲུབ་འབྲས་ཞེ་དྲག་ཡག་པོ་སོན་ཡོད་རེད། གང་ལྟར་ང་ཚོ་དབུ་མའི་ལམ་ཟེར་ལབ་པ་ཡིན་ན་རྒྱ་ནག་གཞུང་གི་ངོས་ནས་ཏོག་ཙམ་བསམ་བློ་གུ་ཡངས་ཤིག་བཏང་པ་ཡིན་ན་ང་ཚོས་དེ་འབྲེལ་བ་བྱས་བསྡད་ཐག་ཆོད་བསྡད་ཡོད་རེད། ང་ཚོས་དེ་རང་བཙན་ཟེར་ལབ་པ་ཡིན་ན་འབྲེལ་བ་བྱས་དགོས་དེ་ང་ཚོའི་ངོས་ནས་བརྒྱབ་པ་རེད། ཤེས་སོང་ཨ། རྒྱ་མིས་ཚུར་འབྲེལ་བ་བྱེད་འདོད་བྱུང་ནས་ད་ང་ཚོའི་ངོས་ནས་ཨ་ནི་སྒོ་དེ་བརྒྱབ་པ་ནང་བཞིན་ཆགས་པ་རེད། དེ་ཚོ་བསམ་བློ་གཟབ་གཟབ་བཏང་དགོས་རེད་ད། ས་ཁྱེད་རང་ཚོ་དེ་ཡང་ད་ཀ་རྡོར་སྒང་གསུམ་ལ་ཡོད་པའི་ཡང་བོད་རིགས་ཚོས་ད་ང་ཚོ་སྤྱི་པའི་དོན་དག་ང་ཚོ་ཚང་མ་ལོག་ལ་ཡང་འགན་ཡོད་རེད། དེ་ང་རྩ་བ་རྒན་ཡོལ་ཕྱིན་ཚར་རེད་དེ་ཡིན་ནའི་ང་བོད་པ་ཅིག་རེད། བོད་པའི་ནང་ནས་ཨ་མདོ་བ་རེད། དེ་སྔ་དགའ་ལྡན་ཕོ་བྲང་འོག་བསྡད་མྱོང་ཡོད་མ་རེད་ད། བྱས་བྱས་ཨེ་ནི། ད་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་ཡིན་ནའི་ང་ཡིད་ཆེས་བྱེད་པར་བློས་འགེལ་དགོས་པ་རེད། ང་ཚོ་བྱེས་ཀྱི་རྒྱ་ཆེ་མི་མང་ཡིན་ནའི་ང་ཡིད་ཆེས་པར་བློས་འགེལ་དགོས་རེད། དེ་འདྲ་ཡིན་དུས་ང་ལས་འགན་བྱེད་པ་རེད། དེ་འདྲ་ཡིན་དུས་དེ་རིང་ཁྱེད་རང་ཚོ་དེ་ང་ཚོ་འདུ་འཛོམས་ཡོད་ས་དེ་བོད་ཀྱི་གནས་ཚུལ་ཅིག་ག་སོག་རེད། གཞི་རྩའི་གནས་སྟངས་དེ་འགྲེལ་བཤད་རེ་ཅིག་ཁྱེད་རང་ཚོ་ཅིག་ཞུས་ན་བསམ་དྲན་སོང་། ཨོ་ཁྱེད་རང་འདི་དགོངས་པ་བཞེས་ཨ། ཨ་ནི་གང་ལྟར་འགྱུར་བ་རྒྱ་ནག་ལོ་ད་60་ལྷག་དེ་རིང་ལ་འགྱུར་བ་ཞེ་པོ་ཕྱིན་པ་རེད། ད་དེ་རིང་ཁ་སང་རྒྱ་ནག་དང་ལོ་30 40འི་གོང་བྱས་ན་ཞེ་པོ་འགྱུར་བ་ཕྱིན་པ་རེད། དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ག་ལ་གང་འཚམ་གྱི་གཏམ་བརྗོད་རང་དབང་འདུག་ག་ང་ཚོ་བོད་པ་དེ་འདྲས་རྒྱ་ནག་ནང་སླེབས་པའི་ཁ་ཐུག་ལ་ཞེ་པོ་ཅིག་རང་དབང་འདུག་ད་བོད་ཀྱི་ས་ཁུལ་སླེབས་དུས་ལྷག་པར་ལྷ་སར་སླེབས་དུས་ཞེ་པོ་ཅིག་དམ་དྲག་བྱེད་ཀྱི་ཟེར་ནས་བཤད་ཀྱི་འདུག་ག་ས་རྒྱ་ནག་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ང་རང་ཚོའི་བོད་པའི་གནས་ཚུལ་འདི་འདའི་གནས་སྟངས་འདི་རྒྱ་རྒྱ་ངོ་ཚ། བོད་བོད་སྡུག་བསྔལ། གཉིས་ཆར་ལོག་ག་ས་ག་སོག་རེད། ཕ་གི་གནོད་ཡག་ཆེན་པོ་དང་ག་གེ་མི་འདུག་ག་ད་རྒྱུ་མཚན་ལྡན་པ་ཞིག་སྒང་ནས་རྒྱ་ནག་གི་བསམ་བློ་བཏང་ན་རྒྱ་ནག་ལ་ཕན་གྱི་རེད། ང་ཚོ་བོད་པ་ལ་ཕན་གྱི་རེད། བྱས་ཙང་ང་ཚོ་དབུ་མའི་ལམ་ཟེར་དེ་གཉིས་ཕན་སྒང་ལ་འགྲོ་གི་ཡོད་པ་ཡིན་དུས་གང་ལྟར་མ་འོངས་པ་ལ་ཡང་དེའི་ཐོག་ནས་ཏན་ཏན་གྲུབ་འབྲས་སོན་གྱི་རེད་བསམ་པ་ཅིག་འདི་ང་བརྒྱ་ཆ་100་ཐམ་པ་ཡིད་ཆེས་ཡོད། ཤེས་སོང་ཨ། ད་འདི་ཁྱེད་རང་ཚོ་བློ་ལ་ངེས་པ་བྱེད་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། ཡང་གཞུག་གུ་ཐུག་ཡོང་།